आज पूरा विश्व तिब्बत की आज़ादी के लिए आगे बढ़ रहा है, विचार कर रहा है, चिंतन मनन कर रहा है। और मुझे लगता है परम पावन दलाई लामा जी के मार्गदर्शन में ल्हासा जाएंगे और तिब्बत की आज़ादी का जश्न हम ल्हासा में मनाएंगे। ལྷན་རྒྱས་སྐུ་ཁམས་བཟང་། ཁ་ས་རེས་གཟའ་པ་སངས་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་ར་ཏི་བད་ས་ཡོག་མན་ཆ་དབུ་བརྙེས་བྱས་ལོ་ངོ་25་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གོང་ལ་གསན་པ་འདི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་པན་ཀ་ཤ་གོ་ཡལ་ལགས་ལ་བཅར་འདྲི་ཞུས་པའི་ཚན་པ་ཅིག་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་བྱས་ལོ་ངོ་25་འཁོར་བའི་དུས་ཚིགས་འདི་དང་བསྟུན་བྱས་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ་བོད་དོན་དང་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ལ་ཡ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ལེགས་བཤད་ལགས། ད་ད་རེས་བྲེལ་བ་ཚ་བོ་ཞེ་པོ་རེད། ད་ཡིན་ནའི་ང་ཚོ་ཆེད་མངགས་དུས་ཚོད་གནང་པ་དེ་ཐོག་མར་ཐུགས་རྗེ་ཆེ་དང་འཚམས་འདྲི་ཞུ་གི་ཡིན། ལགས་ལེགས་བཤད་ལགས། ད་ད་ལྟ་བྷ་ར་ཏི་བད་ས་ཡོག་མན་ཆ་ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་འདི་དབུ་བརྙེས་ནས་ལོ་25་འཁོར་བའི་གི་དུས་ཚིགས་སྲུང་བརྩི་ཞུས་པ་རེད། ད་འདི་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་སྒང་ལ་མ་གསུངས་པའི་སྔོན་ལ་སྤྱིར་བཏང་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་བྷ་ར་ཏི་བད་ས་ཡོག་མན་ཆ་རེད། ད་ག་ནང་བཞིན་ཡང་Tibet Support Group ཧིན་བོད་མཛའ་འབྲེལ་ཚོགས་པ་ཟེར་ཡ་དང་ཚོགས་པ་མང་པོ་ཞིག་འདུག་དཔེར་ན་ད་ལྟ་ང་ཚོ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་འདི་བྱུང་རིམ་འདྲ་བོ་ཅིག་ཡང་རྒྱབ་ལྗོངས་འདྲ་བོ་ཅིག་ལོ་རྒྱུས་ཐུང་ཐུང་ཅིག་གསུངས་པ་ཡིན་ན། ད་རྩ་བའི་ད་ལྟ་1959་ནས་བོད་ས་ཤོར་བྱས་བྱས་སྐྱབས་མགོན་རྗེ་རྒྱ་གར་ལ་ཆིབས་བསྒྱུར་གནང་བ་བཙན་བྱོལ་དུ་ཕེབས། ཨ་ནི་བོད་མི་ཚོ་དེར་ཕེབས་པའི་དུས་ཚོད་ག་དུས་ཙམ་པ་ལ་ཇེ་པྲ་ཀཱཤ་ནཱ་རཱ་ཡན་གྱིས་ཐོག་མ་ཉིད་ནས་ད་ལྟ་ཀལ་ཀ་ཏ་ལ་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་ཚོགས་འདུ་ཆེན་པོ་ཞིག་ཚོགས་རེད། ཨ་ནི་ཚོགས་འདུ་འདིའི་ག་དུས་ཙམ་པ་ལ་མི་མང་མཉམ་ཞུགས་ཤུགས་ཆེན་པོ་གནང་བྱས་བྱས་བོད་དོན་ལ་རྒྱབ་སྐྱོར་གྱི་མཚོན་བྱེད་རྒྱ་གར་མི་མང་ངོས་ནས་རྒྱབ་སྐྱོར་མཚོན་བྱེད་དེ་1959་ནས་བྱས་བྱས་ཡོད་བཞིན་པ་ཞིག་རེད། དེ་ནས་ད་ལྟ་ཨ་ནི་རྒྱ་གར་ནང་ལོགས་ལ་འགོ་ཁྲིད་རཱམ་མ་ནོ་ཧར་ལོ་ཧི་ཡ་དང་ཁོང་ཚོའི་རྗེས་འབྲང་ད་ལྟ་Socialist གི་ལི་ཌར་སི་ང་ཚོའི་ཇོརྗ་ཧྥེ་ནན་ཌེ་སི་ང་ཚོའི་གི་ད་གྲོགས་པོ་རྙིང་པ་ཁོང་ཚོའི་གི་བརྒྱུད་བྱས་བྱས་རྒྱ་གར་གྱི་དམངས་ནང་ལོགས་ལ་བོད་དོན་གྱི་རྒྱབ་སྐྱོར་གྱི་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ལྟར་ཡིན་ནའི་ད་ལྟ་དེ་གི་རྒྱབ་སྐྱོར་དེ་རྒྱ་གར་གྱི་ད་བྱང་ཕྱོགས་དེ་བ་ཤུགས་ཆེན་པོ་ད་ནི་བི་ཧར་དང་ད་ཡུ་པི་ཝེསྟ་བེང་གཱལ་གྱི་མངའ་སྡེ་དེའི་ཡོན་ཆུ་རུ་བ་དེའི་ནང་ལོགས་ལ་ག་ལ་གང་འཚམ་ཤུགས་ཆེན་པོ་ཞིག་ཡོད་པ་ཞིག་རེད། ཧི་མ་ལ་ཡའི་རི་ཁུལ་ནང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་དེ་ཚད་མཐོ་ཞིག་ཡོད་རེད། གང་ཡིན་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་དང་སྐད་དང་གོམས་གཤིས་དང་གང་ཅིའི་ཐོག་ནས་ཐད་ཀར་འབྲེལ་བ་ཞིག་ཡོད་པའི་གི་རྐྱེན་གྱིས་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་དེ་ཤུགས་ཆེན་པོ་ཞིག་ཡོད་རེད། དེ་ནས་ད་རྒྱ་གར་རྒྱལ་ཡོངས་ནང་ལ་ད་ལྟ་India Tibet Friendship Society བྱས་བྱས་ཡང་ཅིག་ཁག་ཅིག་ཡོད་རེད། འདི་དེ་གྲོགས་པོ་མཛའ་འབྲེལ་ཚོགས་པའི་གི་ཐོག་ནས་རྒྱ་གར་རྒྱལ་ཡོངས་ནང་ལ་རྒྱབ་སྐྱོར་ཞིག་ཚོགས་ཐུབ། ད་ད་ལྟ་བྷ་ར་ཏི་བད་ས་ཡོག་མན་ཆ་དེ་ཡིན་པ་ཡིན་ན་ད་ལྟ་ད་རྒྱ་གར་གྱི་ད་ལྟའི་གི་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཚོགས་པ་RSS དང་འབྲེལ་བ་ཡོད་པ་རེད་བ། ཨ་ནི་དེ་གི་ད་བ་ལ་ད་ལྟ་འགོ་ཁྲིད་དེ་ད་ལྟ་ཨིན་དྲེ་ཤི་ཇི་གི་གཙོ་སྐྱོང་འོག་ལ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་རྒྱ་གར་གྱི་ད་གཙོ་བོ་དེ་ཧིན་དུ་ལྟ་གྲུབ་ཡོད་པའི་གི་ཧིན་དུ་གི་ཆོས་ལུགས་ཡིན་པའི་གི་ཐོག་ནས་ཨ་ནི་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་རིམ་པ་ཁག་ཅིག་ཆགས་བསྡད་ཡོད་རེད། ད་རྒྱ་གར་ཡང་དབུས་ཕྱོགས་དེ་བ་ལ་ཆ་བཞག་པ་ཡིན་ན་ཡང་ནང་པ་རྒྱ་གར་གྱི་ད་ལྟ་ཕྱིས་སུ་ནང་པ་དར་བཞག་པའི་གི་ནང་པ་ཡོད་རྒྱ་བའི་ད་ལྟ་དཔེར་ན་ཞིག་ནག་པུར་དང་ད་དེའི་གཡས་གཡོན་གྱི་བི་དར་བྷ་ཕྱོགས་ཞུ་རུ་བ་མ་ཧཱ་རཱཤ་ཊ་ཕྱོགས་དེ་བ་ལ་ཡོད་མཁན་གྱི་ཡང་ཁག་ཅིག་རྒྱ་གར་ནང་པ་ཡིན་པའི་གི་ཐོག་ནས་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཁག་ཅིག་ཆགས་བྱས་བྱས། ད་གང་ལྟར་མང་ལྟར་འདི་འདྲ་ལྟ་དུས་ཙམ་པ་ལ་རྒྱ་གར་ནང་ལོགས་ཕྱོགས་ཡོངས་ལྟ་དུས་ཙམ་པ་ལ་ཕྱེད་ཀ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཕྱེད་ཀ་ད་17་ཙམ་ད་ལྟ་ཆགས་བསྡད་ཡོད་རེད་ཅེས་ཞུ་ཡིན། ད་འདིའི་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་གྲངས་ལྟ་བ་ན་ད་ཁྲི་ཚོ་བརྒལ་བ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་ལགས་ལགས། ད་ད་ལྟ་འདི་གསུང་དུས་དཔེར་ན་ད་ལྟ་ཚོགས་པ་མ་འདྲ་བ་ཕལ་ཆེར་17་ལྷག་ཙམ་ཡོད་རེད་གསུངས་པ་རེད། ད་ད་ལྟ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཤུགས་ཆེ་བ་ཅིག་ད་ལྟའི་གཞུང་འཛིན་གྱི་ལྟ་བ་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ཚོགས་པ་དེ་ཚོས་ཀྱི་ཡང་ཅིག་རྒྱ་གར་གྱི་མི་མང་གི་སྐུ་ཚབ་འདྲ་བོ་ག་ཚོད་མཚོན་ཐུབ་ཀྱི་རེད། དཔེར་ན་འདི་ནང་ལོགས་ལ་ཆབ་སྲིད་ཀྱི་ལྟ་བ་འཁྱེར་ཕྱོགས་མ་འདྲ་མ་འདྲ་དེ་འདྲས་ཡོང་སྲིད་ཀྱི་རེད། རྒྱ་གར་གྱི་བོད་དོན་སྒང་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཁག་ནང་ལོགས་ལ་ལྟ་གྲུབ་ཀྱི་མ་འདྲ་བ་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་མ་འདྲ་བ་ཡོད་རེད། ས་གནས་ཀྱི་ཐོག་ནས་མ་འདྲ་བ་ཡོད་རེད། གང་ཅིའི་ཐོག་ནས་མ་འདྲ་བ་ཡོད་རེད་དེ། ཡིན་ནའི་གི་གནད་དོན་གཅིག་སྒང་ལ་ཐུན་མོང་གི་རྒྱབ་སྐྱོར་བྱེད་དེ་ཆགས་བསྡད་ཡོད་དུས་ཙམ་པ་འདི་ནི་བོད་ཀྱི་གནད་དོན་དེ་སྒང་ལ་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་དེའི་ཐོག་ནས་ གང་འདི་ག་དུས་འཛོམས་པ་ཡིན་ནའི་དེ་ག་དུས་ལས་དོན་བྱེད་པ་ཡིན་ནའི་གི་འདིའི་ཐོག་ནས་ཨ་ནི་སྐྱེད་སྲིང་བྱེད་ཐུབ་ཡ་དང་རྒྱབ་སྐྱོར་མཚོན་ཐུབ་ཡ་དང་དེ་ཚོ་ཤར་བསྐྱོད་བྱས་ཏེ་ཨ་ནི་དེ་དོགས་པ་དང་རྣམ་རྟོག་དང་དེ་རྒྱབ་བཤིག་རྒྱག་དགོས་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། མདུན་སྐྱོད་རང་བྱེད་ཡ་གི་ཐོག་ནས་ཚོགས་པ་ག་འདྲ་ཅིག་ཡིན་པ་ནས་བོད་ཀྱི་གནད་དོན་སྒང་སླེབས་དུས་ཙམ་པ་ལ་སོ་སོའི་གི་ཆབ་སྲིད་ཀྱི་གནས་སྟངས་ཡིན་པ་ཡིན་ནའི་རེད། བསམ་བློའི་རྒྱབ་ལྗོངས་ཡིན་པ་ཡིན་ནའི་རེད་བ། ཨ་ནི་ས་ཕྱོགས་ཀྱི་གནས་སྟངས་ཐོག་ནས་ག་འདྲ་ཡིན་པ་ཡིན་ནའི་གི་བོད་ཀྱི་གནད་དོན་སྒང་སླེབས་དུས་ཙམ་པ་ལ་མདུན་སྐྱོད་བྱས་ཏེ་ཡིན་པ་དེ་ད་ཤེས་ཤེས་པ་འདྲ་ཞིག་ཆགས་བསྡད་ཡོད་རེད་ལགས། དཔེར་ན་འདི་གསུང་དུས་ལས་གཞི་ལ་དཔེར་ན་དེ་སྔ་ལས་གཞི་ལ་མ་གི་ལྡི་ལི་ལ་བཞུགས་པའི་སྐབས་ལ་དེ་ཚོ་མཉམ་དུ་ཕྱག་ལས་མང་པོ་གནང་མྱོང་ཡོད་རེད། ད་བརྒྱུད་རིམ་དེ་ཚོའི་གི་ཐོག་ནས་ཡང་ད་ད་ལྟ་ཕྱི་བལྟས་ཅིག་ཞུས་པ་ཡིན་ན་དཔེར་ན་ཁོང་ཚོས་གི་ལོ་རྟག་པར་རེ་བཞིན་ད་ལས་འགུལ་སྣ་ཚོགས་ཅིག་སྤེལ་གི་ཡོད་རེད། རྒྱ་གར་རྒྱལ་ཡོངས་ནང་ལོགས་ལ་འདི་ནང་ལོགས་ནས་ཡང་ཅིག་ཁོང་ཚོའི་ཚོགས་པ་འདི་གི་ཡང་ཐོག་མར་བཙུགས་པ་གི་དམིགས་ཡུལ་གཞིར་བཟུང་གི་གྲུབ་འབྲས་ཆེ་ཤོས་ཅིག་ག་རེ་འདྲ་བོ་ངོས་འཛིན་ཞུ། གྲུབ་འབྲས་ཆེ་ཤོས་དེ་མི་མང་ནང་གོ་རྟོགས་སྤེལ་ཏེ་ཆགས་ཀྱི་རེད་བསམ་གི། གང་ཡིན་ཟེར་ན་ད་ལྟ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཆགས་བསྡད་ཡོད་ཙམ་པ་ལ་རྒྱ་གར་རྒྱལ་ཡོངས་ནང་ལོགས་རྒྱབ་སྐྱོར་ཚོགས་པའི་གི་ལས་འགན་གཙོ་བོ་དེ་སོ་སོའི་ས་གནས་ས་ཐོག་ལ་སོ་སོའི་མི་མང་དང་སོ་སོའི་འགོ་ཁྲིད་ལ་བོད་དོན་ཐོག་རྒྱབ་སྐྱོར་འཚོལ་ཡས་ཀྱི་ཐོག་ནས་རེད། དེ་ཡོད་ཙམ་པ་ས་གནས་ས་ཐོག་ནང་ལ་ཡིན་པ་ཡིན་ནའི་གི་ད་དེ་སྔ་ནས་འཕགས་བོད་འབྲེལ་མཐུད་ལས་ཁུངས་ཅིག་ལྡི་ལི་ལ་ཡོད་རེད། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ཐོག་ནས་རྒྱ་གར་གྱི་རྒྱབ་སྐྱོར་ཚོགས་པ་གཉིས་འབྲེལ་བ་གནང་དུས་ཙམ་པ་ལ་གཞི་རྩ་དེ་ས་གནས་རང་གི་མཐོ་སློབ་ཁག་དང་སློབ་ཕྲུག་ཁག་དང་ཨ་ནི་ཤེས་ཡོན་ལྟེ་གནས་ཁག་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཀྱི་ལྟེ་གནས་ཁག་ཡིན་པ་ཡིན་ནའི་རེད། དེ་འདྲའི་ནང་ལོགས་ལ་བོད་ཀྱི་ཐོག་ལ་གླེང་སྟེགས་ཡོང་ཡ་དང་བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཐུབ་པའི་ནུས་པ་ལྡན་པ་ཞིག་ཡོང་ཐུབ་ཡ་དེ་ད་གནད་འགག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེའི་ཐོག་ནས་མི་མང་གི་ནུས་པ་དེ་ཡར་སླེབས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཡག་པོ་ཅིག་ཐོབ་པ་ཡིན་ན་ད་ལྟ་ཡིན་པ་ཡིན་ནའི་གི་ལོ་66་ཅིག་ཕྱིན་ཡོད་རེད་དེ། ཡིན་ནའི་རྒྱ་གར་ནང་ལོགས་ལྟ་དུས་ཙམ་པ་ལ་མི་མང་གི་རྒྱབ་སྐྱོར་དེ་ད་ལྟ་ཚད་མཐོ་བོ་ཞིག་ད་ཚད་མཐོ་བོ་བསྡད་པ་དེ་དེ་སྔ་ནས་བྱས་ནས་ལྟ་དུས་ཙམ་པ་ལ་དེ་སྔ་འཚོ་བའི་ངང་ནས་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་བཤད་དུས་ཙམ་པ་ལ་རྒྱབ་སྐྱོར་ཚོགས་པའི་གནས་སྟངས་དང་ཁོང་ཚོས་འགྲེལ་བརྗོད་བྱེད་པ་དང་དེའི་གི་གོ་ཤེས་བྱེད་པ་གི་སྟེང་ནས་འཚོ་བ་ཙམ་མ་ཡིན་པ་དངོས་ཡོད་ཀྱི་གནས་སྟངས་ར་འཕྲོད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཡས་ཀྱི་གནས་སྟངས་ཤིག་ད་འདི་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ལགས་སོ། འདི་གསུང་དུས་ད་དཔེར་ན་བར་སྐབས་ནས་རྒྱ་གར་དང་རྒྱ་ནག་བར་ལ་ས་མཚམས་ཀྱི་གནད་དོན་རེད། ད་དེ་འདྲའི་མང་པོ་ཅིག་གི་ཐོག་ནས་ཡང་ཅིག་རྒྱ་གར་ནང་ལོགས་ལ་མངོན་གསལ་དོད་པོའི་ཐོག་ནས་བོད་ཀྱི་གནད་དོན་སྒང་ལ་གསུང་མཁན་དེ་འདྲའི་གང་འཚམ་བྱུང་བསྡད་པ་རེད། སོང་ཙང་ཡང་ཅིག་ང་ཚོ་གལ་སྲིད་ཡང་རྒྱ་དཀར་ནག་བར་ལ་གནད་དོན་ཛ་དྲག་པོ་རང་ཞིག་མེད་པ་ཡིན་ན་ཡང་བོད་ཀྱི་གནད་དོན་དེ་ཁ་ཕྱོགས་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་རེད། དེ་སྔ་འཚོ་བའི་སྒང་ལ་འགྲོ་གི་ཡོད་དུས་ཙམ་པ་ལ་གནས་ཚུལ་བྱུང་དང་མ་བྱུང་རྐྱེན་གྱིས་འཚོ་བ་མཐོ་རུ་འགྲོ་བ་དང་འཚོ་བ་དམའ་རུ་འགྲོ་བའི་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། ཡིན་ནའི་གི་གཞི་རྩའི་གནས་སྟངས་ནི་ག་རེ་བོད་ལ་རྒྱ་ནག་གིས་བཙན་འཛུལ་བྱེད་པའི་གནས་སྟངས་ཐོག་ནས་རྒྱ་གར་ལ་གོད་ཆག་ཡོང་བ་དང་རྒྱ་གར་ལ་དཀའ་ངལ་ཡིན་པ་དེ་མ་འོངས་པ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་དེ་ད་མངོན་གསལ་དོད་པོ་ཞིག་ཆགས་ཀྱི་ཡོད་རེད། མངོན་གསལ་དོད་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་རྒྱ་གར་ནང་ལོགས་ལ་ད་ད་ལྟ་བོད་ཀྱི་གནད་དོན་ཤེས་པའི་ཐོག་ནས་རྒྱབ་སྐྱོར་བྱེད་པ་དེ་གཏིང་ཟབ་པོ་དང་། རྒྱབ་སྐྱོར་ཡིན་པ་ནི་རྒྱབ་སྐྱོར་ཚད་མཐོ་པོ་དང་། ཨ་ནི་དེ་ལ་དེ་ཡང་ལྕི་མེད་པ་གི་རེད་བ། གནད་དོན་ག་འདྲ་ཞིག་ཐོན་པ་ནས་རྒྱབ་སྐྱོར་དེ་བད་སྙུག་སྲིང་བྱེད་ཅེས་དེ་ཐུབ་པའི་གི་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཞུ་ཡིན། ད་འཚོ་བ་གཅིག་པོ་ཡིན་པ་ཡིན་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་གནས་སྟངས་དེ་འགྱུར་བ་ཕྲན་བུ་ཕྱིན་པ་དེ་གི་ཡང་འཚོ་བ་ལས་ཀྱི་ཕར་ཚུར་འགྱུར་བ་ཐེབས་ཅིག་ཡོང་གི་རེད་བ། ད་ཡིན་ནའི་གི་གནས་སྟངས་དངོས་གནས་ར་འཕྲོད་པའི་ཐོག་ནས་རྒྱབ་སྐྱོར་བྱེད་པ་དེ་ལ་བརྟེན་པ་ཡིན་ན་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་གནད་དོན་དེ་ཛ་དྲག་གི་གནས་སྟངས་ཅིག་རེད། མ་འོངས་པ་ལ་ཡིན་ནའི་གི་དཀའ་ངལ་ཆེན་པོ་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་རྒྱ་གར་གྱི་སྤྱི་ཡོངས་ནས་རྒྱ་གར་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་བཀའ་མོལ་གནང་ཡ་ཡིན་པ་ནས་འབོད་སྒྲ་དེ་བོད་ཀྱི་རང་དབང་དེ་རྒྱ་གར་གྱི་བདེ་སྲུང་ཐུག་འདུག་ཟེར་གྱི་གནད་དོན་ཅིག་སྒང་ལ་འབོད་སྒྲ་ཞིག་ཡོངས་ཁྱབ་རེད་བ་དེ། གང་ཡིན་ཟེར་ན་བོད་ཀྱི་རང་དབང་དེ་གི་རྒྱ་གར་གྱི་ས་མཚམས་དང་རྒྱ་གར་གྱི་བདེ་འཇགས་ལ་ཐུག་བསྡད་ཀྱི་ཡོད་དེ་ད་ད་ལྟ་ར་འཕྲོད་ཐུབ་ཀྱི་ཡོད་རེད་བ། རྒྱ་གར་ས་མཚམས་ལ་ཆ་བཞག་ནས་རེད། ཁོར་ཡུག་སྒང་ནས་ཆ་བཞག་ནས་རེད། གང་ཅིའི་ཐོག་ནས་རེད་བ། བོད་ཀྱི་དཀའ་ངལ་དེ་གི་རྒྱ་ནག་ལ་གནོན་ཤུགས་ཡོང་གི་ཡོད་དེ་གསལ་ཐག་ཆོད་རེད་ཅེས་ཞུ། ད་ད་ལྟ་ང་ཚོ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ན་ད་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཡང་ད་ཅིག་གསུང་སྲོལ་ལ་ཡ། བོད་ཀྱི་གནད་དོན་ཐོག་ལ་ད་རྒྱ་གར་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་དཔེར་ན་ཨ་རི་ནང་དེ་བ་ལ་ཡིན་པ་ཡིན་ན་ང་ཚོ་གྲོས་ཆོད་གཏན་འབེབས་བྱེད་ཡ་གི་བརྒྱུད་རིམ་དེ་འདྲས་འགྲོ་ཐུབ་ཀྱི་ཡོད་རེད། ཡང་དེ་འདྲས་རྒྱ་གར་ནང་ལོགས་ལ་གོ་སྐབས་འདྲ་བོ་གཟིགས་ཀྱི་ཡོད་ན། འདི་དེ་དུས་ཚོད་ཅིག་མ་འོངས་པ་ལ་ཤར་གྱི་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ད་ལྟ་རྒྱ་གར་ཡིན་པ་ནས་རྒྱ་གར་ད་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། ད་ཨ་རི་ཡིན་པ་ན་ཡར་རྒྱས་ཕྱིན་ཚར་བའི་རྒྱལ་ཁབ་ཅིག་རེད། སྟོབས་ཆེན་རྒྱལ་ཁབ་ཅིག་སྒང་ལ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ཡིན་ན་Rising Power རེད་བ། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཅིག་ཡོད་རེད། ད་ད་ལྟ་བོད་རྒྱ་ནག་གི་བཙན་འཛུལ་བྱེད་ཀྱི་ས་འབྲེལ་གྱི་འབྲེལ་བ་ཅིག་ཆགས་དུས་ཙམ་པ་ལ་དཀའ་ངལ་མང་པོ་ཞིག་ཡོད་རེད། དེ་སོང་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་སྐོར་ལ་དོགས་ཟོན་མང་པོ་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་རྒྱ་གར་ངོས་ནས་ཡིན་པ་ནས་གཞུང་ཡིན་པ་ནས་རེད། རེད་བ། ཆབ་སྲིད་འགོ་ཁྲིད་ཡིན་པ་ནས་གང་ཅིའི་ཐོག་ནས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དུས་གཟབ་གཟབ། རེད་བ། འདི་རྒྱུས་མངའ་ཚང་མ་ལོངས་པའི་ཐོག་ནས་བྱེད་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ནམ་རྒྱུན་དུ་ང་ཚོས་ཀྱི་ཞུ་ཡ་དེ་རེད། Over cautious། རྒྱ་གར་གྱི་རྒྱ་ནག་སྒང་ལ་ལྟ་དུས་ཙམ་པ་over cautious བྱེད་ཀྱི་ཡོད་པ་ད་དེ་ཚོ་ཡོད་རེད་བ། དེའི་སྒང་ལ་གནས་སྟངས་ཆགས་ཀྱི་ཡོད་རེད། འདི་དེ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེའི་སྒང་ལ་ད་ལྟ་ད་ས་འབྲེལ་གྱི་འབྲེལ་བ་ཅིག་སྒང་ལ་བབས་བསྡད་ཡོད་རེད། ད་ལྟའི་ཆ་ལ་རྒྱ་ནག་གིས་བོད་དེ་བཙན་འཛུལ་བྱས་པའི་གནས་སྟངས་ཐོག་ནས་དེ་ཙང་རྒྱ་གར་མ་བྱེད་རང་བྱེད་ཆགས་ཀྱི་ཡོད་རེད། ཡིན་ནའི་མ་འོངས་པར་རྒྱ་གར་གྱི་ད་ལྟའི་གནས་སྟངས་ལྟ་བ་ན། རྒྱ་གར་གྱི་དཔལ་འབྱོར་གྱི་ནུས་པ་ཡིན་ནའི་རེད། ཆབ་སྲིད་ཀྱི་ནུས་པ་ཡིན་ནའི་རེད། གང་ཅིའི་ཐོག་ནས་ཡར་གོང་འཕེལ་ཞིག་འགྲོ་སྡོད་ཀྱི་ཡོད་དུས་ཙམ་པ་ལ། གལ་སྲིད་རྒྱ་གར་ག་ཚོད་གོང་མཐོར་དུ་འགྲོ་བ་ཡིན་ནའི་གི། འདི་གི་ཐོག་ནས་རྒྱ་གར་གྱི་གནས་སྟངས་འདི་སྟོབས་ཤུགས་ཡིན་ནའི་སྟོབས་ཤུགས་ཆེར་འགྲོ་གི་རེད། དབང་ཐང་ཡིན་ནའི་དབང་ཐང་ཆེར་འགྲོ་གི་རེད། ཨ་ནི་སོ་སོའི་གི་ནུས་པ་ཡིན་ནའི་གང་ཅིའི་ཐོག་ལ་ཡིན་ནའི་གི་ཕར་སྟོན་ཡས་ཀྱི་གདེང་ཚོད་འདི་ཆེར་འགྲོ་གི་ཡོད་དུས་ཙམ་པ་དེའི་ཐོག་ནས་ཨ་ནི་མ་འོངས་པ་ལ་ཨ་ནི་བོད་ཀྱི་གནད་དོན་སྒང་ལ་ཡིན་པ་ཡིན་ན་གང་ཅིའི་ཐོག་ནས་རུ་བ་གཏན་འཁེལ་བ་ཅིག་ངས་བྱེད་ཐུབ་ཀྱི་རེད་བསམ་གི། གང་ལྟར་མང་ལྟར་བོད་ཀྱི་གནད་དོན་འདི་བོད་ཙམ་གྱི་གནད་དོན་མ་རེད། འདི་རྒྱ་གར་གྱི་གནད་དོན་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་གི་གནད་དོན་ཆགས་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་ད་བོད་འདི་རྒྱལ་སྤྱིའི་གི་གནད་དོན་ཆགས་ཀྱི་ཡོད་ན་རྒྱ་གར་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། ཨ་རི་ཡིན་ནའི་སུ་ཡིན་ནའི་དེ་རྒྱལ་སྤྱིའི་གི་ཁོར་ཡུག་ནང་བསྡད་དེ་ཡོད་རེད། འདི་ཡོད་ཙམ་པ་བོད་ཀྱི་དཀའ་ངལ་མ་སེལ་བར་དུ་རྒྱ་གར་ལ་དཀའ་ངལ་འཕྲད་ཀྱི་རེད། རྒྱ་ནག་ལ་དཀའ་ངལ་འཕྲད་ཀྱི་རེད། རྒྱལ་སྤྱི་ནང་ལ་དཀའ་ངལ་འཕྲད་ཀྱི་རེད། དེ་ཡོད་ཙམ་པ་ལ་འདི་དེ་ད་ལྟའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་གི་དེ་སྔ་ནས་བྱས་བྱས་དབུ་མའི་ལམ་གྱི་སྲིད་བྱུས་བྱས་བྱས་གཏན་ལ་ཕབ་ཡོད་རེད། གཏན་ལ་ཕབ་པ་ཞིག་སུ་ད་ལྟ་ཡིན་ནའི་གི་ཨ་ནི་ང་ཚོ་འབད་བརྩོན་ཞིག་བྱེད་བསྡད་ཡོད་རེད། གྲོས་མོལ་གྱི་ཐོག་ནས་དཀའ་རྙོག་སེལ་ཐུབ་པའི་དཀའ་རྙོག་སེལ་དེ་གི་བོད་ཙམ་གྱི་ཁེ་ཕན་མ་ཡིན་པ་རེད་བ། འགྲོ་བ་མི་ཡོངས་ཀྱི་ཁེ་ཕན་སྒང་ལ་གཞི་བཅོལ་བའི་ཐོག་ནས་བཞག་གི་ཡོད་རེད་བ། འདི་འདྲ་ཅིག་ངས་བསམ་པ་ལ་ད་ལྟ་ད་རྒྱ་གར་ཡིན་པ་ནས་ཀྱང་མ་འོངས་པར་རྒྱ་གར་གྱི་གནས་སྟངས་འདི་ཡར་གོང་མཐོར་དུ་འགྲོ་གི་ཡོད་དེ། གོང་མཐོར་འགྲོ་བ་མཉམ་དུ་ཨ་ནི་འདི་གི་ཐོག་ནས་རྒྱ་གར་གྱི་མར་བཀའ་མོལ་གནང་ཡ་ཡིན་པ་ནས་དེ་ལག་བསྟར་བྱེད་ཡ་ཡིན་པ་ནས་སྲིད་བྱུས་བསྟན་ཡ་ཡིན་པ་ནས་དེ་ཚོ་གསལ་རུ་གསལ་རུ་གསལ་རུ་འགྲོ་གི་རེད་བསམ་གྱི་ལགས། དཔེར་ན་ལི་ཤིན་ལགས་ད་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་17་ལྷག་ཅིག་འདུག་མ་འདྲ་མ་འདྲ་དེ་ཚོའི་ནང་ལོགས་ལ་ཚོགས་མི་མང་པོ་ཞེ་པོ་རེད། དེ་འདྲའི་གི་ཐོག་ནས་ཡང་གཞུང་ལ་ཡང་ཅིག་གནོན་ཤུགས་སྤྲད་ཟེར་དགོས་རེད། འབོད་སྐུལ་ཞུ་ཡ་བོད་ཀྱི་གནད་དོན་ཐོག་ལ་དེ་འདྲའི་གི་ཐོག་ནས་ནུས་པ་ར་ཞིག་ཐོན་ཐུབ་ཀྱི་ཡོད་ན། དཔེར་ན་སྐུ་མདུན་ལ་དེ་སྔ་བྷ་ར་ཏ་རཏྣ་ཕུལ་དགོས་རེད་ཟེར་ཡ་དང་དེ་འདྲའི་གྲོས་ཆོད་མང་པོ་ཅིག་བཞག་པའི་གི་གནས་སྟངས་ཡང་བྱུང་ཡོད་རུང་། ཨོ་རེད། ད་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་17་ཞིག་ཡོད་རེད། ཁག་17་ནང་ལོགས་གལ་སྲིད་གཟིགས་པ་ཡིན་ན་འདི་ནང་ལ་རྣམ་པ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། དེའི་ནང་ལ་གཞུང་གི་འགོ་ཁྲིད་ཡིན་པ་ཡིན་ནའི་རེད། རེད་བ། ཚོགས་པའི་འགོ་ཁྲིད་ཡིན་པ་ཡིན་ནའི་རེད། མཁས་པ་ཡིན་པ་ཡིན་ནའི་རེད། མི་མང་དཀྱུས་མ་ཡིན་པ་ཡིན་ནའི་རེད། འཐབ་རྩོད་པ་ཡིན་པ་ཡིན་ནའི་རེད། སྣ་ཁ་མང་པོ་ཞེ་པོ་ཅིག་གི་ཐོག་ནས་གྲུབ་བཞག་པའི་གི་ཨ་ནི་ཚོགས་པ་ཆགས་བསྡད་ཡོད་དུས་ཙམ་པ་ལ་འདི་གི་གང་ལྟར་ད་ལྟ་རྒྱ་གར་དབུས་གཞུང་གི་ཆབ་སྲིད་དེ་ལམ་སང་འགྱུར་བ་བཏང་ཡ་དེ་དཔེ་ཁག་པོ་རེད། གང་ཡིན་ཟེར་ན་རྒྱ་གར་མི་ཚོགས་སྐོར་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། མི་ཚོགས་ཆེན་པོ་ཞེ་པོ་སྒང་ལ་རྒྱ་གར་གྱི་གནད་དོན་འདི་གནད་དོན་མང་པོ་ཞེ་པོ་ཅིག་ལ་བལྟ་དགོས་པའི་གནད་དོན་ཆགས་ཀྱི་ཡོད་རེད། བོད་ཙམ་མ་ཡིན་པའི་གནད་དོན་མང་པོ་ཞེ་པོ་ཅིག་ལ་བལྟ་དགོས་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ལམ་སང་འཕྲལ་དུ་འཕར་བ་ཡོང་སྲིད་ཀྱི་མ་རེད་དེ། ཡིན་ནའི་གི་གནད་དོན་མང་པོ་ཞིག་ལ་དེ་ཚོའི་གི་ད་ཡར་སྐས་འཛེག་བྱས་བྱས་ཡར་རྒྱས་འགྲོ་ཡ་དང་གོང་མཐོར་སྤེལ་ཡ་དང་བོད་ཀྱི་གནས་ཚུལ་འདི་གསལ་པོ་ཆགས་ཐུབ་པའི་འགོ་ཁྲིད་ནང་ལོགས་ལ་རེད་བ། བོད་ཀྱི་གནད་དོན་འདི་ག་རེ་ཡིན་དང་མིན་ཇི་མ་ཇི་བཞིན་འདི་རྟོགས་ཐུབ་པའི་གི་འདི་ལམ་ཁ་ཞིག་སྟོན་གྱི་ཡོད་རེད། ཚོར་བ་ཙམ་མ་ཡིན་པ། རེད་བ། དངོས་ཡོད་ཁ་ཡོད་ལག་ཡོད་ཀྱི་གནས་སྟངས་འདི་འགྲེལ་བཤད་རྒྱག་ཡ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ལས་འགུལ་སྤེལ་བ་དེ་ཕན་ཐོགས་ཀྱི་ཡོད་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ལོ་25་འཁོར་བསྡད་ཀྱི་ཡོད་རེད་བ། དཔེར་ན་ད་ཅི་གོང་ལ་ལི་ཤིན་ལགས་ཀྱིས་ཐོག་མར་ལོ་རྒྱུས་དེ་གསུངས་པའི་གི་ད་འགོ་ཁྲིད་ཁ་ཤས་ནི་ད་ལྟ་བཞུགས་ཡོད་མ་རེད། ད་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་མི་རབས་ཀྱི་བརྗེ་པོ་རྒྱག་འགྲོ་དུས་ཙམ་པ་ལ་ཡང་རྒྱ་གར་གྱི་གཞོན་སྐྱེས་ནང་ལོགས་ལ་དཔེར་ན་ལི་ཤིན་ལགས་དེ་སྔ་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཐུགས་འགན་བཞེས་པའི་སྐབས་ལ་ས་གནས་ལ་མང་པོ་ཕེབས་ཡོད་རེད། ད་ནང་བཞིན་ལྡི་ལི་ལ་རྒྱུན་རིང་པོ་བཞུགས་རེད། ཡང་དེ་འདྲའི་གཞོན་སྐྱེས་ནང་ལོགས་ལ་བོད་པའི་གི་གནད་དོན་སྒང་ལ་བསམ་བློ་ག་ཚོད་སླེབས་ཐུབ་ཀྱི་ཡོད་ན། རྒྱ་གར་གྱི་གཞོན་སྐྱེས་ནང་ལོགས། ད་ད་ལྟ་བློ་འཚབ་ཆེ་ཤོས་ཤིག་ད་ག་རང་རེད་བ། གང་ཟེར་ན་རྒྱ་གར་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། རྒྱ་གར་གྱི་སྤྱི་ཚོགས་ཡར་རྒྱས་འགྲོ་བ་དང་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་བ་ཙམ་མ་ཡིན་པར་རྒྱ་གར་མིའི་གི་བསམ་བློ་བཏང་སྟངས་ཡང་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་རྒྱ་གར་རང་བཙན་རག་པའི་དུས་ཚོད་སྐབས་དུས་ཙམ་པ་རྒྱ་གར་མི་མང་གི་བསམ་བློ་བཏང་སྟངས་ག་རེ་རེད་པས། རྒྱལ་ཁབ་ཀྱི་ཞེན་ག་ཚོད་ཡོད་རེད་པས། ད་ལྟའི་གི་དུས་ཚོད་ལ་ནུབ་ཕྱོགས་ཀྱི་ད་ཤུགས་རྐྱེན་ཐེབས་བྱས་བྱས་རྒྱ་གར་མི་མང་གི་བསམ་བློ་བཏང་སྟངས་ག་ཚོད་འགྱུར་བ་ཐེབས་ཡོད་རེད་པས། སྒེར་གྱི་ཐོག་ནས་སོ་སོ་གཅེས་འཛིན་གྱི་བློ་དེ་ག་ཚོད་མང་བར་ཕྱིན་ཡོད་རེད་པས། འདི་ཡོད་ཙམ་པ་འདིའི་ཐོག་ལ་ང་ཚོ་གིས་འཐབ་རྩོད་བྱེད་དགོས་དང་འདིའི་ཐོག་ནས་རིག་པ་སྒྲིམ་དགོས་དང་འདིའི་ཐོག་ནས་ཨ་ནི་ལས་འགུལ་སྤེལ་དགོས་ཀྱི་རྣམ་པ་མང་པོ་ཞིག་ཡོད་རེད། དེ་སྔ་ཡིན་པ་ཡིན་ནའི་གི་མཐོ་སློབ་རྒྱ་གར་གྱི་མཐོ་སློབ་ནང་ལོགས་ལ་གཏམ་བཤད་བྱེད་དགོས་དང་། རྒྱ་གར་གྱི་གཞོན་སྐྱེས་ནང་ལོགས་ལ་སྐད་ཆ་བཤད་དགོས་ཡ་དང་། རྒྱ་གར་གྱི་གཞོན་སྐྱེས་ཀྱི་རིག་པ་དེ་ཚོ་ཚུར་རེད་བ། ཅིག་བོད་པའི་ཕྱོགས་ལ་ཁྲིད་ཐུབ་ཡ་དང་དེ་ཚོའི་སྐོར་ལ་ང་ཚོ་གི་ལས་གཞི་མང་པོ་ཞིག་སྤེལ་ཡོད་རེད། ད་ལྟ་ཡིན་ནའི་གི་སྤེལ་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་གར་གྱི་མི་འབོར་འདི་གཞོན་སྐྱེས་ཀྱི་མི་འབོར་ཅིག་ཆགས་ཡོད་དུས་ཙམ་པ་གཞོན་སྐྱེས་ཀྱི་བློ་འདི་བཀུག་ཐུབ་པ་ཡིན་ན། ཨ་ནི་རྒྱ་གར་གྱི་མི་མང་གི་རེད་བ་རྒྱབ་སྐྱོར་འདི་ཚད་མཐོ་བ་ཞིག་རག་གི་ཡོད་དེ། འདི་དངོས་འབྲེལ་ད་འདི་རེད་བ། ད་ལྟའི་གི་གནས་སྟངས་དང་འབྲེལ་བའི་དོན་ཏག་ཏག་ཅིག་བསྡད་ཀྱི་ཡོད་དུས་ཙམ་པ་ལ་རྒྱ་གར་རྒྱབ་སྐྱོར་ཚོགས་པ་ནང་ལྟ་བ་ནི་གཞོན་སྐྱེས་མང་པོ་ཞིག་ཡོད་རེད། སྔ་རབས་ཀྱི་མི་མང་ད་རྒྱབ་སྐྱོར་གནང་མཁན་གྱི་མི་རབས་གོང་མ་ཡང་ཡོད་རེད། རེད་བ། མི་རབས་རྗེས་མ་གིས་འདིའི་མཐུད་རྒྱབ་བྱས་བྱས་རེད་བ། འདིའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་གི་ཡོད། ད་ལྟ་འདི་གསུང་དུས་ད་ལྟའི་འཛིན་སྐྱོང་གི་ངོས་ནས་ཡང་རྒྱ་གར་ནང་ལོགས་ལ་ཡོད་པའི་གི་བོད་དོན་རྒྱབ་སྐྱོར་བ་ཚོ་དང་འབྲེལ་བའི་ཐོག་ནས་ཡང་ལས་འཆར་རེད། ཡང་ཅིག་སྲིད་ཇུས་འདྲ་བོ་དེ་འདྲ་ག་ཡོད་ན། རྩ་བའི་ད་ལྟ་ཆབ་སྲིད་ཀྱི་སྲིད་ཇུས་དང་ཆབ་སྲིད་ཀྱི་ལངས་ཕྱོགས་དང་དེ་ཚོ་རྙོག་འཛིང་བྱས་བྱས་བསྡད་དགོས་ཞིག་རེད། དེ་སྔ་ཡིན་ནའི་གི་རྒྱབ་སྐྱོར་འཚོལ་དང་དེ་ཚོ་ཅིག་འགྲོ་བསྡད་ཡོད་རེད། ད་ལྟ་ཡིན་ནའི་གི་དེ་སྔ་བཞིན་རེད་བ། ལོ་ད་60་ལྷག་གི་ང་ཚོ་རྒྱབ་སྐྱོར་གྱི་ནུས་པ་ལ་བརྟེན་ནས་ད་ལྟ་འཚོ་ཐུབ་ཡོད་རེད། ད་ལྟ་ཡིན་ནའི་གི་དེ་ལ་བལྟས་པའི་ཐོག་ནས་ང་ཚོའི་གི་རྒྱ་གར་གྱི་མི་མང་ནང་ལ་ཡིན་པ་ནས་རྒྱ་གར་གྱི་གཞོན་སྐྱེས་ནང་ལ་ཡིན་པ་ནས་ཨ་ནི་དེ་དང་འདྲ་བའི་གི་རྒྱ་གར་གྱི་ཨ་ནི་བློ་འདོན་ལྟེ་གནས་ཁང་དེ་ཚོ་མཉམ་དུ་རེད་བ། རྩ་བའི་མི་མང་ཆ་ཚང་ལ་སྙོབ་ལ་དེ་དཔེ་ཁག་པོ་རེད། རེད་བ། རྒྱ་གར་ད་ད་ལྟ་ད་འཛམ་གླིང་ནང་མི་འབོར་མཐོ་ཤོས་ཤིག་རེད་བ། རྒྱ་གར་ང་ཚོ་བོད་མི་རེད་བ་འབུམ་གཅིག་མ་ཞིག་ཡོད་མ་རེད། འབུམ་གཅིག་ནང་ནས་ད་60,000-70,000་ཅིག་རྒྱ་གར་ནང་གནས་ཡོད་པའི་གི་དབང་དུ་བཏང་ཡིན་པ་ཡིན་ནའི་གི་རྒྱ་གར་མི་མང་ཚང་མ་ལ་སྙོབ་ལ་ན་ནུས་པ་ཡང་འདང་གི་མ་རེད། རེད་བ། ཡིན་ནའི་སྙོབ་ས་དེ་ག་བ་ལ་སྙོབ་དགོས་འདུག་རེད་བ། ག་འདྲས་ཅིག་ལ་བྱེད་དགོས་འདུག་འདི་རིག་པ་སྒྲིམ་པའི་ཐོག་ནས་ང་ཚོ་བྱེད་ཐུབ་པ་ཡིན་ན་འདི་གི་ག་ལ་གང་འཚམ་ཐུགས་ཕན་གསོ་ཡ་དང་། ཨ་ནི་འདི་ཙམ་མ་ཡིན་པ་བོད་དང་རྒྱ་གར་གཉིས་ཀྱི་གནད་དོན་འདི་ད་གནའ་རབས་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། རེད་བ། ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། དེ་ལ་བརྟེན་བྱས་རྒྱ་གར་གྱི་གཞོན་སྐྱེས་ནང་ལ་ཡིན་པ་ཡིན་ནའི་གི་བོད་ཀྱི་གནད་དོན་འདི་བོད་ཙམ་མ་ཡིན་པ་རྒྱ་གར་གྱི་གནད་དོན་ལ་ཆགས་ཀྱི་ཡོད་པའི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་འདི་གི་ཐོག་ནས་ནུས་པ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་རེད་བསམ་གི། དེའི་ནང་ནས་ཤེས་ཡོན་ལྡན་པའི་གི་གཞོན་སྐྱེས་དེ་ཚོ་ནང་ལ་ང་ཚོ་འཛུལ་ཐུབ་པ་དང་དེ་ཚོ་མཉམ་དུ་གྲོགས་པོ་སྒྲིག་ཐུབ་པ་དང་དེ་ཚོ་མཉམ་དུ་བཀའ་མོལ་གནང་ཐུབ་པའི་གི་གནས་སྟངས་ཤིག་ཡིན་ན་ང་ཚོ་ག་ལ་གང་འཚམ་ཅིག་རྒྱབ་སྐྱོར་ཚད་མཐོ་བའི་རྒྱབ་སྐྱོར་ཞིག་རག་ཡ་གི་རེ་བ་ཆེན་པོ་ཡོད་རེད་ལགས། དེ་ནས་ངས་དེ་ཅིག་བཀའ་འདྲི་ཞུ། དཔེར་ན་ད་སྔོན་མ་ཡིན་པ་ཡིན་ན་རྒྱ་གར་གྱི་གྲོས་ཚོགས་ཚོགས་པའི་སྐབས་ལ་བོད་དོན་སྐོར་ལ་བཀའ་མོལ་གནང་མཁན་ཡང་སེ་ཡང་སེ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེང་སང་གནས་སྟངས་འདྲ་བོ་ག་འདྲས་གཟིགས་འདུག་ལགས་ཤིག་ལ། ཁ་སྔོན་ད་ལྟ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཅིག་རྡ་རམ་ས་ལ་ཕེབས་དུས་ཙམ་པ་ལ་ང་ཚོ་བཀའ་མོལ་ཅིག་བྱུང་རེད། དྲུང་ཆེ་ཟུར་པ་ཅིག་ཁོ་རང་གིས་གཏམ་བཤད་གནང་དུས་ཙམ་པ་ལ་ད་ག་རང་ཅིག་གསུངས་སོང་། ག་ཚོད་དེ་སྔ་ཡིན་པ་ནི་1950་དང་60འི་བར་ཡིན་པ་ན། རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་འདི་བོད་ལ་ཐུག་བསྡད་ཡོད་རེད། བོད་མ་གཞི་གཞན་དག་འབྲེལ་བ་ཡོད་མ་རེད། རེད་བ། 50འི་ནང་ལོགས་ལ་རྒྱ་ནག་གི་སྲིད་འཛིན་ཅའོ་ཨེན་ལའེ་རྒྱ་གར་ལ་སྟོབས་ནག་ཕེབས་ཡོད་རེད། སྟོབས་ནག་པོ་ཕེབས་དེ་དོན་ཚན་གཅིག་མ་ཞིག་ཡོད་མ་རེད། དེ་བོད་ཀྱི་གནད་དོན་སྒང་ཐུག་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་བོད་ཙམ་མ་ཡིན་པར་གནད་དོན་མང་པོ་ཞེ་པོ་ཅིག་ལ་ཐུག་བསྡད་ཡོད་རེད། ད་ཉེ་བའི་ཆ་ནས་ཡིན་པ་ནི་རེད། རེད་བ། རྒྱ་གར་དང་རྒྱ་ནག་གི་Defence Minister རེད་བ། མཇལ་ཡོད་རེད་བ། རེད་བ། ད་དེ་ནས་མར་ཕྱིན་བྱས་ད་ལྟ་Foreign Minister མཇལ་དང་། ད་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་སྲིད་བློན་ཆེན་མཇལ་དང་རེད་བ། ཁོང་གཉིས་བཀའ་མོལ་གནང་ཡ་མང་པོ་ཡོད་རེད། ཚོང་གི་ཐོག་ནས་བཀའ་མོལ་གནང་དགོས་རེད། རྒྱལ་སྤྱིའི་གི་ཐོག་ནས་བཀའ་མོལ་གནང་དགོས་རེད། རྒྱ་གར་དང་རྒྱ་ནག་ཙམ་མ་ཡིན་པར་རེད་བ། རྒྱལ་སྤྱིའི་གླེང་སྟེགས་ནང་ལོགས་ལ་རེད་བ། G20་དང་ཤང་ཧའེ་ཀོར་པོ་རེ་ཤན་དང་དེ་ཚོ་ནང་ལ་ཚང་མ་མཉམ་མཐུན་གྱི་འབྲེལ་བ་ཆགས་ཡོད་དུས་ཙམ་པ་དེའི་ཐོག་ནས་བཀའ་མོལ་མང་པོ་ཞེ་པོ་ཅིག་གནང་ཡོད་རེད། འདི་དེ་ཐད་ཀར་བོད་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་ཡོད་དུས་ཙམ་པ་ལ་བོད་འདི་ད་རྒྱ་དཀར་ནག་གཉིས་ཀྱི་གནད་དོན་ནང་གནད་དོན་གཅིག་ཆགས་ཀྱི་ཡོད་རེད། ཡང་གནད་དོན་གཅིག་དེ་གལ་ཆེན་པོ་རེད་ཅེས་གསུངས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་གནད་དོན་ད་མང་པོའི་ནང་ནས་གཅིག་ཆགས་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་གྲོས་ཚོགས་ནང་ལ་ཡིན་པ་ནས་འགོ་ཁྲིད་ནང་ལ་ཡིན་ནས་བཀའ་མོལ་གནང་ནང་ལ་བཀའ་མོལ་དེ་ཏིས་ཉུང་འགྲོ་གི་རེད་བ། རེད་བ། གནད་དོན་མང་པོ་ཅིག་གི་སྒང་ནས་སྐད་ཆ་བཤད་དགོས་རེད་བ། དེ་ཡོད་ཙམ་པ་ཡིན་ནའི་གི་དེ་འདྲ་ཞིག་ཡིན་པ་ཡིན་ནའི་གི་བོད་ཀྱི་གནད་དོན་འདི་རྩ་ཆེན་པོ་ཞིག་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཅིག་ཡིན་པ་དེ་རྒྱ་ནག་གིས་ཤེས་ཀྱི་ཡོད་རེད། རྒྱ་གར་གྱིས་ཤེས་ཀྱི་ཡོད་རེད། རེད་བ། དེ་ཡོད་ཙམ་པ་ལ་གལ་ཆེན་པོ་ཡིན་པ་དེ་ང་རང་ཚོ་བོད་པའི་ངོས་ནས་ཡིན་པ་ནས་འདི་ནི་མདུན་ལ་སྟོན་བྱས་བྱས་གལ་ཆེན་པོ་ཡིན་པ་དེ་བོད་ཙམ་མ་ཡིན་པ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་ཕན་ཐོགས་ཀྱི་ཡོད་པ་དེ་ས་འབྲེལ་ཐོག་ནས་ཡིན་པ་ནས་གི་རེད་བ། ལོ་སྟོང་ཕྲག་མང་པོ་ཅིག་སྔོན་མ་བསྡད་ཚར་རེད། རེད་བ། ས་འབྲེལ་བྱས་བྱས། མ་འོངས་པ་ལོ་སྟོང་ཕྲག་མང་པོ་ཅིག་མཉམ་དུ་བསྡད་དགོས་བྱེད་ཀྱི་རེད། འདི་མ་འོངས་པ་ལ་མཉམ་མཐུན་ཐོག་ནས་བསྡད་ཐུབ་ཡས་དང་། འཆམ་མཐུན་ཐོག་ནས་བསྡད་ཐུབ་ཡས་དང་ཡིན་པ་ཡིན་ན་ཨ་ནི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འདི་ཡང་དག་པའི་སྲིད་བྱུས་ཡིན་པ་དང་། མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་རེད་བ། རྒྱ་དཀར་ནག་གཉིས་ཀྱི་མཐུན་འབྲེལ་ལས་ཀྱི་འདི་གི་ཕན་ཐོགས་ཡོང་གི་ཡོད་པ་དང་། རེད་བ། རྒྱལ་སྤྱི་ལ་ཕན་ཐོགས་ཡོང་དགོས་དང་བོད་ཙམ་མ་ཡིན་པར་ཕྱོགས་ཚང་མར་ཕན་ཐོགས་ཡོང་དགོས་དེ་འདི་ནས་བཟོ་ཐུབ་ཀྱི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེན་པོ་ཞིག་སྒྲུབ་པའི་ཐོག་ནས་བྱེད་ཀྱི་ཡོད་རེད་བ། གནང་རྒྱུ་ཞིག་རེད། དེ་ཡོད་ཙམ་པ་འདི་དེ་རྒྱ་གར་ཡིན་པ་ནི་རྒྱ་ནག་ཡིན་པ་ནི་འདི་ཤེས་དགོས་ཡ་གལ་ཆེན་པོ་ཞིག། དཔེར་ན་ང་ཚོ་ད་ད་ལྟ་གོང་ལ་ཡང་གསུངས་པ་རེད། གཞོན་སྐྱེས་ལ་སྙོབ་ཡ་དེ་གནད་འགག་གཅིག་གསུངས་པ་རེད། རྒྱ་གར་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མ་འདྲ་བ་17་འདུག་འདི་ནང་ལོགས་ལ་ཚོགས་མི་མང་པོ་ཞེ་པོ་རེད། ཁོང་ཚོ་མཉམ་དུ་ལ་བོད་པའི་གི་ངོས་ནས་ཡང་ཅིག་སོ་སོའི་གི་གནད་དོན་འདི་བཤད་སྲོལ་ཅིག་ཡོད་ར། སོ་སོའི་རྩ་དོན་འདི་སོ་སོའི་གི་ཨང་དང་པོ་འགན་འཁྱེར་དགོས་རེད་ཟེར། བོད་པའི་གི་ངོས་ནས་ད་ཅིག་ཁོང་ཚོ་མཉམ་དུ་མཉམ་རུབ་གནང་ཡ་ད་དེ་འདྲས་ག་རེ་གཟིགས་འདུག། ད་དེ་སྔ་ནས་བྱས་བྱས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཆ་བཞག་པ་ཡིན་ནའི་གི་རྒྱ་གར་ནང་ཡིན་པ་གཞིས་ཆགས་ཁག་ནང་ལོགས་ཡིན་པ་ནི་གཞིས་ཆགས་ཁག་གི་ཡུལ་མི་ནང་ལོགས་ཧིན་བོད་མཛའ་ཚོགས་ཀྱི་ཚོགས་མི་ཡོད་རེད། ཧིན་བོད་མཛའ་ཚོགས་ཚོགས་མི་གི་ད་ས་གནས་ཡོད་པའི་གཞིས་ཆགས་ཁག་གི་འགོ་ཁྲིད་རྣམ་པ་ཚོ་དང་གཞོན་ནུ་དང་བུད་མེད་དང་ཁོང་གཉིས་མཉམ་མཐུན་གྱི་ཐོག་ནས་ནུས་པ་སྤུངས་སྤུངས་འགྲོ་བཞིན་རེད། དེ་སྔ་ཆ་བཞག་ནས་ནག་པུར་འདི་བ་ཅི་ལས་རུ་བ་བོད་པ་ཡོད་མ་རེད་དེ། ཡིན་ནའི་རྒྱབ་སྐྱོར་ཚོགས་པ་ཚོའི་མཉམ་དུ་འབྲེལ་བ་གནང་ཡ་དེ་བན་དྷ་ར་ནས་རུ་བ་ནོར་རྒྱས་གླིང་གཞིས་ཆགས་ནས་རུ་བ་གཞོན་ནུ་དང་བུད་མེད་དང་ཁོང་ཚོ་སྐུ་ཚབ་ཕལ་ཆེར་མཉམ་མཐུན་གྱི་ཐོག་ནས་ནུས་པ་སྤུངས་སྤུངས་བསྡད་ཀྱི་ཡོད་རེད། ཨ་སམ་དང་གང་ཅིའི་ཐོག་ལ་ཡིན་པ་ནི་ག་བ་གཟིགས་པ་ཡིན་ནའི་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་དང་རུ་བ་བོད་པའི་གི་གཞུང་འབྲེལ་མེད་པའི་ཚོགས་པ་དང་སྒྲིག་འཛུགས་དང་དེ་ཚོ་མཉམ་དུ་ནུས་པ་སྤུངས་བྱས་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ཡོད་ཙམ་པ་དེའི་ཐོག་ནས་མཉམ་མཐུན་གྱི་ཐོག་ནས་ནུས་པ་སྤུངས་དགོས་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་མཐོང་གི་ཡོད་རེད། ཨ་ནི་རྒྱ་གར་གྱི་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ནའི་ཁོང་ཚོས་གི་གཟིགས་ཀྱི་ཡོད་རེད། གང་ཡིན་ཟེར་ན་བོད་ཀྱི་གནས་ཚུལ་དེ་བོད་པའི་རྩ་ནས་རག་དགོས་པའི་གནས་ཚུལ་ཡོད་དུས་ཙམ་པ་ལ། དེ་ཙམ་པ་བོད་པའི་གི་ཐོག་ནས་རག་དགོས་པའི་གནས་ཚུལ་དེ་མཉམ་མཐུན་གྱི་ཐོག་ནས་ནུས་པ་སྤུངས་མ་ཐུབ་པ་འདི་ཡོང་ཡ་མེད་པ་ཞིག་འདི་གསལ་པོ་རེད་བ། དེ་ཡོད་ཙམ་པ་ལ་རྒྱ་གར་ས་ཕྱོགས་ག་བ་ཡིན་ནའི་རྒྱབ་སྐྱོར་ཚོགས་པ་ག་བ་གནས་ཀྱི་ཡོད་ནའི་གི་བོད་པའི་མཉམ་དུ་ནུས་པ་སྤུངས་པ་བྱས། བོད་པའི་མཉམ་དུ་འགྲོ་བ་བྱས་བྱས། ལས་འགུལ་སྤེལ་བ་དེ་མཉམ་དུ་སྤེལ་བྱས་བྱས་རེད་བ། གང་ཅིའི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ཅིག་ཕྱག་ལས་གནང་བསྡད་ཡོད་རེད་ལགས། ད་ཅི་གོང་ལ་ཡ་འདི་ཅིག་གསུངས་པ་ར། དཔེར་ན་དང་པོ་འགོ་བཙུགས་པའི་སྐབས་ལ་མི་མང་ནང་ལོགས་ལ་ད་བོད་དོན་ལ་ཡ་སེམས་ཁུར་དང་དེ་འདྲའི་ཤུགས་ཆེན་པོ་ཅིག་སླེབས་ནས་ད་དེ་ཚོགས་པ་དེ་ཚོ་བྱུང་བ་རེད་བ། ག་ལེ་ག་ལེ། དཔེར་ན་ད་ད་ལྟའི་ཆ་ལ་མི་མང་ནང་ལོགས་ལ་བོད་ཀྱི་གནད་དོན་ཐོག་ལ་ཅིག་སེམས་ཁུར་གནས་སྟངས་འདྲ་ག་འདྲ་རུ་གཟིགས་ཡོད་ན། དཔེར་ན་ཡང་དེ་འདྲ་ཁ་ཤས་ཁ་སང་བི་ཧར་དེ་བ་ལ་ཁོང་ཚོ་ཚོགས་འདུ་ཅིག་ཚོགས་པའི་སྐབས་ལ་ད་བོད་ཀྱི་གནད་དོན་དེ་ང་ཚོ་རྒྱ་གར་མི་མང་གི་གནད་དོན་བཟོ་དགོས་འདུག་ཟེར་ཞིག་འདུག་དེ། འདི་དེ་ངའི་བསམ་པ་གལ་ཆེན་པོ་རེད་བསམ་གི། གང་ཟེར་ན་ད་མི་མང་གི་རྒྱ་གར་མི་མང་གི་བསམ་བློའི་གནས་ཚད་འགྱུར་བ་འགྲོ་གི་འགྲོ་གི་བར་ལ་ང་ཚོའི་ཐབས་ཇུས་ཀྱི་གནས་སྟངས་དེ་ཚོ་འགྱུར་བ་ཞིག་གཏང་དགོས་ཡ་གི་གནས་སྟངས་ཅིག་བསམ་བློའི་གི་འགྱུར་བ་ཅིག་གཏང་དགོས་རེད། དེ་ཡོད་ཙམ་པ་ལ་དེ་སྔ་ཡིན་ན་ད་གིན་ངས་ཞུས་པ་ནང་བཞིན་འཚོ་བའི་ངང་ནས་འགྲོ་གི་ཡོད་རེད། རེད་བ། ད་ད་ལྟ་ཡིན་དུས་ཙམ་པ་དངོས་ཁ་ཡོད་ལག་ཡོད་ཀྱི་བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་བརྟེན་ནས་རྒྱ་གར་ནང་དཀའ་ངལ་ཡོང་བསྡད་པ་དེ་གསལ་ཐག་ཆོད་རེད་བ། དེ་ཡོད་ཙམ་པ་ལ་བོད་ཀྱི་གནད་དོན་དེ་རྒྱ་གར་རང་གི་གནད་དོན། རྒྱ་གར་གྱི་ཆགས་དང་འཇིག་གི་གནད་དོན། རྒྱ་གར་གྱིས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་མ་བྱས་པ་ན་རྒྱ་གར་ལ་མ་འོངས་པར་དཀའ་ངལ་འཕྲད་ཀྱི་ཡོད་པ་དེ། དེ་ར་འཕྲོད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་ཨ་ནི་ནུས་པ་ལྡན་པ་ཞིག་ཡོང་ཡ་ཡིན་པ་ཞིག་ད་ནམ་རྒྱུན་ནས་ངས་རྒྱ་གར་ཚོ་ལ་ཞུ་སྡོད་ཀྱི་ཡོད། དཔེར་ན་བཤད་ན་རྒྱ་གར་ལ་ལོ་རྒྱུས་ཐོག་ནས་ཆུ་ཞིག་ཡོད་རེད། ཆུ་དེ་ས་ར་སྭ་ཏི་རི་ཝར་རེད་བ། ད་རྒྱ་གར་གྱི་ལྷ་མོ་ཞིག་གི་མཚན་ཐོག་ནས་རེད་བ། ཆུ་རྒྱུག་ཆུ་ཞིག་མཚན་ཐོགས་ཡོད་རེད། ད་ད་ལྟ་ག་བ་ཡོད་རེད་བས། ལབ་དུས་ཙམ་པ་སྟོན་ཡོད་མ་རེད་རྒྱ་གར་ནང་ལ། ད་ད་ལྟ་བོད་ཀྱི་མཐོ་སྒང་གི་གནས་སྟངས་ཀྱི་ཐོག་ནས་རྒྱ་གར་ནང་རྒྱུག་ཆུ་མང་པོ་ཞེ་པོ་ཞིག་ཡོང་གི་ཡོད་རེད། ད་མ་འོངས་པ་འདིའི་ཐོག་ལ་ང་ཚོས་ཀྱི་རིག་པ་མ་བསྒྲིམས་པ་དང་དེའི་ཐོག་ལ་ང་ཚོས་ཀྱི་ལས་དོན་ཅིག་སྤེལ་མ་ཐུབ་པ་ཡིན་ན། བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་སྲུང་སྐྱོབ་བྱེད་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་ན། མ་འོངས་པ་ལ་རྒྱ་གར་གྱི་རྒྱུག་ཆུ་རེད་བ། ད་སེང་གེ་ཁ་འབབ་ཡིན་ནའི་རེད། གླང་ཆེན་ཁ་འབབ་ཡིན་ནའི་རེད། རེད་བ། རྟ་མཆོག་ཁ་འབབ་ཡིན་ནའི་རེད། ད་ཁ་འབབ་བཞི་དེ་རྒྱ་གར་རྒྱུག་ཡོང་གི་རེད་བ། འདི་དེ་ས་ར་སྭ་ཏི་གི་རྒྱུག་ཆུ་ནང་བཞིན་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་ད། དེ་ཙང་རྒྱ་གར་རང་གི་བདེ་འཇགས་ཐོག་ནས་རྒྱ་ནག་ལ་རེད་བ། བོད་ནང་གི་ཁོར་ཡུག་གི་གནས་སྟངས་ཐོག་ནས་ཡིན་པ་ནས་ཀྱི་བཤད་དགོས་ཀྱི་གདེང་ཚོད་དགོས། དེ་ཚོ་ཡིན་ནའི་རྒྱ་གར་མི་མང་ཚོ་གིས་བཤད་དགོས་ཀྱི་གནས་སྟངས། དེ་གི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་གནས་སྟངས། ཁ་ན་འདི་རྒྱ་གར་རང་གི་བདེ་འཇགས་ཀྱི་ཐུག་བསྡད་ཡོད་རེད། གནས་སྟངས་ཤིག་ཡོད་ཐོག་དེ་རྒྱ་ནག་དང་རྒྱ་གར་ནང་ལ་ཡིན་པ་ནས་ཀྱི་བོད་ཀྱི་གནད་དོན་དེ་མ་སེལ་བར་དུ་རྒྱ་གར་གྱི་རྒྱབ་སྐྱོར། བོད་ཀྱི་རྒྱབ་སྐྱོར་བྱས་ཏེ་རྒྱ་གར་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཐུག་བསྡད་ཀྱི་ཡོད་རེད་ཅེས་འདི་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། མཚམས་འདི་ནས་ཁ་སང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་པའི་གི་མཛད་སྒོ་གྲུབ་པའི་རྗེས་ལ་ཡང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་པན་ཀཇ་གོ་ཡལ་ལགས་དང་མོན་རྟ་དབང་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྷུན་གྲུབ་ཆོས་བཟང་ལགས་གཉིས་ལ་ཡང་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། 25 वर्ष लगातार किसी भी संगठन के लिए, किसी भी ऑर्गेनाइजेशन के लिए 25वें वर्ष में जाना, ये एक अपने आप में बहुत ही गौरव की बात है, बहुत ही महत्वपूर्ण बात है कि इतने वर्ष लगातार एक विषय को लेकर के, और वो विषय भी बड़ा महत्वपूर्ण विषय है, तिब्बत की आज़ादी, भारत की सुरक्षा। और भारत तिब्बत सहयोग मंच पिछले 24 वर्षों से केवल हिंदुस्तान में नहीं, बल्कि हिंदुस्तान से बाहर अनेकों देशों में जो यह जनजागरण शुरू हुआ, यह एक जनजागरण नहीं, एक व्यक्ति व्यक्ति का एक मिशन बन गया है। और यह मिशन आज हिंदुस्तान के बाहर विश्व में रहने वाले अनेकों देशों के नागरिकों का जो ये मिशन बना है, और मुझे लगता है बहुत जल्दी तिब्बत भी आज़ाद होगा, कैलाश मानसरोवर भी मुक्त होगा। और इसके लिए जो एक विश्व जनमत की आवश्यकता है, और वह शुरू हो चुका है। आज पूरा विश्व तिब्बत की आज़ादी के लिए आगे बढ़ रहा है, विचार कर रहा है, चिंतन मनन कर रहा है। और मुझे लगता है परम पावन दलाई लामा जी के मार्गदर्शन में ल्हासा जाएंगे और तिब्बत की आज़ादी का जश्न हम ल्हासा में मनाएंगे। हम शुरुआत करते नहीं हैं और छोड़ते किसी को नहीं हैं। इसलिए चीन को समझना पड़ेगा, सुधरना पड़ेगा, मानना पड़ेगा। और चीन की जो सच्चाई है, चीन की जो हकीकत है, वह अब छुपने वाली नहीं है। एक एक व्यक्ति व्यक्ति तक, हिंदुस्तान में नहीं, पूरे विश्व में हम बता के रहेंगे। और कम्युनिस्ट राज है, इसको उखाड़ फेंकने का काम भारत तिब्बत सहयोग मंच के कार्यकर्ताओं के द्वारा किया जाएगा। 1962, 14 नवंबर को देश की संसद गवाह है, भारत की संसद के दोनों सदनों ने संयुक्त रूप से, ज्वाइंटली एक संकल्प लिया था। लोकसभा ने भी, राज्यसभा ने भी, सभी सांसदों ने लिया था। भले ही उस समय के सांसद आज नहीं हैं, लेकिन देश की संसद उस संकल्प की गवाह है, साक्षी है कि चीन द्वारा हथियाई गई एक एक इंच भूमि को जब तक हम वापस नहीं ले लेते, हम चैन की सांस नहीं लेंगे और इसके लिए अंतिम समय तक प्रयास करेंगे। हिंदुस्तान के सभी सांसद एक बार फिर से जो संकल्प लिया था, उसकी पुनरावृत्ति करेंगे और संसद में आवाज़ उठाएंगे कि चीन, भारत छोड़ो, भारत की एक एक इंच भूमि को खाली करो, भारत देश हमारा है, तिब्बत की एक एक इंच भूमि खाली करो, तिब्बत देश से हमारा भाईचारा है। और मुझे लगता है कि पूरे विश्व में अब समय जो आ रहा है, भारत को तिब्बत की आज़ादी का नेतृत्व करना चाहिए, तभी ये विषय और आगे बढ़ेगा और इसको गति भी मिलेगी। भारत की सरकार की तरफ से, भारत की जनता की तरफ से, जो मुझे लगता है सदियों सदियों तक याद रखा जाएगा। Thank you, sir. Thank you. धन्यवाद आपका भी। ད་གཙོ་བོ་ང་ཚོ་དེ་མོན་རྟ་དབང་ཡིན་སོགས་གཙོ་བོ་ཡིན་ན་སྔས་མ་ཡིན་ན་ད་ཕ་གི་ས་མཚམས་སྡེ་བ་ཚོ་ཡིན་ན་རྒྱ་གར་དང་རྒྱ་ནག་གི་ས་མཚམས་མ་གཏོགས་དབྱེ་བ་ཕྱེ་ཡོད་མ་རེད། ད་ནི་ང་ཚོ་ད་བོད་དོན་བྷ་ར་ཏི་བྷེ་ས་ཡོག་མན་ཆད་ཀྱི་དབུ་བརྙེས་རྗེས་ནས་ཨ་ནི་ཕ་གི་ང་ཚོ་རྒྱ་གར་དང་རྒྱ་ནག་གི་བར་ས་མཚམས་ཀྱི་རྩ་བ་ནས་རྙོག་དྲ་ཡོད་མ་རེད། ང་ཚོ་དེ་ས་མཚམས་དེ་ཁོ་ན་ཡོད་ཁོ་ན་ཡོད་མ་རེད། མོན་རྟ་དབང་ལ་དེ་ས་མཚམས་ནས་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ང་ཚོ་རྒྱ་ནག་དང་ས་མཚམས་དེ་མེད་ཟེར་ནས་ང་ཚོ་ཕར་མེད་པ་བཟོས་པ་ཚར་བ་རེད། ང་ཚོ་རྒྱ་གར་དང་དེ་བོད་དང་ས་མཚམས་དེ་ཡོད་སྐད་ཆ་བཤད་ཡ་མ་གཏོགས་རྒྱ་མི་དང་སྐད་ཆ་བཤད་ཡ་མེད་ཟེར་ནས། སྤྱིར་བཏང་ནས་ད་ལྟ་རྟ་དབང་ཁུལ་ལ་ཡིན་པ་ཡིན་ན་ད་ལྟ་རྟ་དབང་ཡ་ཏྲ་ལ་ནི་སྔོན་མ་གོམ་བགྲོད་ཀྱི་ལས་འགུལ་དེ་འདྲས་སྤེལ་གྱི་འདུག་དེ་ཚོས་ཀྱི་ཡང་ཕན་འགྲོ་ཞིག་ག་ཚོད་ཐོགས་ཀྱི་རེད། བོད་པའི་ད་གནད་དོན། སྔོན་མ་དེ་ནས་ད་བོད་དོན་སྐོར་ལ་མ་ཤེས་མཁན་མང་པོ་ཡོད་རེད། བྱས་ཙང་ནི་དེང་སང་ནི་དེ་དེའི་ཁོང་ཚོ་དེ་རྟ་དབང་དེར་ཡར་དེ་སླེབས་པ་བྱས་ནས་བོད་དོན་སྐོར་ལ་ཧ་གོ་མང་པོ་བྱུང་རེད། གཙོ་བོ་དེའི་དོན་ལ་ང་ཚོ་ཨ་ནི་སྤུ་གུ་མང་པོ་ཅིག་ང་ཚོ་TCV སློབ་གྲྭ་ཚུགས་ཡོད་རེད། ཁོ་རང་ཚོ་གི་ཨ་ནི་མོན་རྟ་དབང་ལ་གུང་སེང་ལ་ཡོང་བའི་སྐབས་སུ་ཨ་ནི་གསུམ་བཅུའི་དུས་དྲན་སོགས་འདྲ་པོ་དང་ཨ་ནི་ང་ཚོ་རྒྱ་གར་དང་ཨ་ནི་བོད་ཀྱི་ས་མཚམས་མ་གཏོགས་དེ་རྒྱ་མི་དང་ས་མཚམས་མེད་པ་དེ་ཁོང་ཚོ་སྤུ་གུ་ཚོ་ཨ་ནི་དེ་གུང་སེང་སླེབས་པའི་སྐབས་སུ་ཨ་ནི་ནང་མི་ཚོ་བཤད་བྱས་ཨ་ནི་འདི་ཚོ་ལས་ང་ཚོ་དེ་དེ་དང་བོད་དོན་ཐོག་ལ་ཨ་ནི་གནད་དོན་དེ་ཧ་གོ་ཡ་ཆེད་དུ་དཔེ་མ་སྲིད་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་འདུག་དེ་ཐོག་ལ་ཡང་། སྤྱིར་བཏང་ད་ལྟ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་བྷ་ར་ཏི་བྷ་ས་ཡོག་མན་གཅིག་རེད། ད་ག་ནང་བཞིན་ཧིན་བོད་མཛའ་འབྲེལ་ཚོགས་པ་Friends of Tibet ལབ་ཡ་དང་ཚོགས་པ་མང་པོ་འདུག་དེ་དཔེར་ན་རྒྱ་གར་ནང་ལོགས་ལ་ཚོགས་པ་17ལྷག་ཞིག་འདུག་ད་རྒྱ་གར་ནང་ལོགས་ལ་ཡང་ཅིག་མི་མང་ནང་ལོགས་ལ་བོད་ཀྱི་གནད་དོན་ཐོག་ལ་གོ་རྟོགས་འདྲ་ག་ཚོད་སོན་ན། ད་རྒྱ་མི་མང་ས་ན་ད་རྒྱ་གར་རྒྱལ་ཡོངས་ལ་དེ་ད་ག་ལེ་ག་རེ་བྱས་ན་དེ་ཚོ་ཤུགས་རྐྱེན་ཏོག་ཙམ་ཆེ་རུ་འགྲོ་དགོས་ཟེར། སྔོན་མ་ན་དེ་ཚོགས་པ་17་ཡོད་རེད། བྷ་རད་ཏི་བད་ས་ཡོག་མན་ཡོད་རེད། Indo-Tibetan Friendship Society ཡོད་རེད། ཨ་ནི་དེ་མ་ཡོང་བྷ་རད་ཏི་བད་སམ་བཱད་མན་ཆ་ཡོད་རེད། ཨ་ནི་ཧི་མ་ལ་ཡན་ཕྲེན་ཤིབ་སོ་སའི་ཊི་དང་ཚོགས་པ་མང་པོ་ཅིག་ཡོད་རེད། དེ་ནི་ཚོགས་པ་མང་པོ་ཅིག་གིས་ད་ཕར་ཚུར་ས་གནས་ཁག་ལ་མང་པོ་ཅིག་བྱས་འདུག་ག་ལ། བོད་དོན་དེའི་ཐོག་ལ་དེ་མང་པོ་ཅིག་ཤུགས་རྐྱེན་མང་པོ་ཅིག་ལས་ཀ་བྱེད་དགོས་རེད། ཡིན་ནའང་ད་ན་དེ་ཨ་ནི་དབུས་གཞུང་ལ་ཡོད་པ་ལས་ཀ་དེ་ཚོ་ཨ་ནི་ག་འདྲས་རེད་འོ་ན་དབུས་གཞུང་དེ་མ་ཚོགས་ཡང་སེ་ཡང་སེ་བཅར་མ་ཐུབ་པ་ཡིན་ཙང་དེ་ལྟར་ཤུགས་རྐྱེན་ཤུགས་ཧ་གོ་གི་མི་འདུག་ཡིན་ནའང་ང་ཚོ་ས་གནས་ཀྱི་གྲོས་ཚོགས་དེ་ལ་ནི་ང་ཚོ་བོད་དོན་ཐོག་ལ་ནི་ང་ཚོ་དེ་མོན་རྟ་དབང་ལ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་གདན་འདྲེན་ཞུ་ཡ་དང་དེ་མ་ཡིན་པ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་མ་ཡིན་པ་ནི་བོད་དོན་ཐོག་ལ་ང་ཚོ་དེ་ལས་འགུལ་མང་པོ་ཞིག་ཡོད་རེད། དེ་གསུམ་བདུན་དུས་ཚོད་ཚོགས་ཡ་ལ་གསུམ་བདུན་དུས་ཆེན་བརྩི་ཡ་ཞིག་དེ་ཚོ་ལ་ཡང་དཔེ་མ་སྲིད་ད་ང་ཚོ་སྔོན་མ་ཡིན་ན་རྟ་དབང་ལ་ཡིན་ན་གསུམ་བདུན་དུས་ཆེན་ནམ་ཡང་བརྗེད་བཅུག་གི་ཡོད་མ་རེད། རྗེས་ལ་ང་ཚོ་ག་ལེ་ག་ལེ་བྱས་ནས་ཨ་ནི་ང་ཚོ་མངའ་སྡེ་གཞུང་ལ་བྱས་ཨ་ནི་ས་གནས་ཀྱི་དེ་ཌི་སི་མཆོག་ཁོང་ཚོ་དགོངས་པ་སྙན་ཞུ་ཕུལ་ཡོང་དུས་སྐབས་ལ་ང་ཚོ་ད་རྟ་དབང་ལ་ནི་གསུམ་བདུན་དུས་དྲན་སོགས་རུ་དང་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་ལས་ཀ་མང་པོ་ང་ཚོ་དེ་དམངས་གཙོའི་དུས་ཆེན་སོགས་པ་ཚོགས་ཡ་གི་ཨ་ནི་ད་ལྟ་ཆོག་མཆན་ད་རག་གི་ཡོད་རེད། སྔོན་མ་ནི་ཁོང་ཚོ་ཆོག་མཆན་སྤྲད་ཀྱི་ཡོད་མ་རེད། དེ་ཚོ་ལ་ཡང་། མཐའ་མ་དེ་ལ་འདི་གཅིག་བཀའ་འདྲི་ཞུ། ད་དཔེར་ན་བོད་རྒྱ་གར་དང་རྒྱ་ནག་གི་འབྲེལ་བ་འདི་མཚམས་མཚམས་ཡག་རུ་འགྲོ་གི་རེད། མཚམས་མཚམས་སྡུག་རུ་འགྲོ་གི་རེད་རོ། དཔེར་ན་ད་ཅི་གོང་ལ་ས་མཚམས་ཀྱི་སྐོར་དེ་གཅིག་གསུངས་པ་རེད། དཔེར་ན་ཡང་རྒྱ་གར་དང་རྒྱ་ནག་བར་ལ་གཅིག་ཡང་གནས་ཚུལ་ཛ་དྲག་པོ་དེ་འདྲ་ཆགས་དུས་ཡང་བོད་ཀྱི་གནད་དོན་སྒང་ལ་ཏོག་ཙམ་ཏོག་ཙམ་ལག་པ་འཆང་ཡ་འགྲོ། ཡང་སྐབས་རེ་ཡང་བོད་ཀྱི་གནད་དོན་ཐོག་ལ་ཡ་མ་ཆོད་ཀྱི་གནས་སྟངས་འགྲོ་ཆགས་འགྲོ་གི་འདུག་སོང་ཙང་ཡང་འདིའི་ཐོག་ལ། འཛམ་གླིང་སུ་གཅིག་ཡིན་ནའང་སོ་སོའི་ཁེ་ཕན་ལྟ་བ་མ་གཏོགས་ཚོ་ལ་བོད་དོན་ཐོག་ལ་དེ་ཞེ་དྲག་ཞེ་དྲག་བྱེད་ཀྱི་མི་འདུག་དཔེར་ན་རྒྱ་གར་ཟེར་འགྲོ་བའི་ནས་རྒྱ་ནག་དང་རྒྱ་གར་གཉིས་རྙོག་དྲ་བཤད་འདུག་ཡིན་ནའང་ཚོང་འབྲེལ་དེ་ཚོ་ནམ་ཡང་མཚམས་མཚམས་གཅིག་མིན་ན་སྔས་མ་བྱས་ན་ཚོང་མང་རུ་བཏང་གི་འདུག་དཔེར་ཨ་རི་ཡིན་ནའི་ད་ག་རེ་རྒྱལ་ཁབ་གཞན་དག་སུ་དང་སོ་སོའི་ཁེ་ཕན་དུ་ལྟ་བ་མ་གཏོགས་བོད་དོན་ཐོག་ལ་འདི་བྱེད་དགོས་འདུག་ཡིན་གཅིག་མིན་གཅིག་ད་བོད་དོན་ཐོག་ལ་འདི་རང་བྱེད་དགོས་འདུག་སོ་སོའི་ཁེ་ཕན་མ་ལྟ་བྱས་འདི་ང་ཚོ་བྱེད་ཀྱིན་ཟེར་ན་ཐག་ཆོད་སྐྱེ་གི་མི་འདུག་སོ་སོ་ནི་རྒྱལ་ཁབ་སོ་སོའི་ཁེ་ཕན་ལྟ་ཡོང་གི་འདུག་ཨ་རི་ལྟ་གི་ན་ད་རྒྱ་གར་ལྟ་ཡོང་གི་རྒྱལ་ཁབ་སུ་བྱས་ན་ཁོ་ཚོ་ཚོང་འབྲེལ་ཐོག་ན་འབྲེལ་བ་ཐོག་ལ་ད་རྣམ་པ་ཉུང་རུ་བཅད་འགྲོ་ཡ་མ་ག་ཚད་སུ་ཡིན་ན་ཚོང་དེ་ཚོ་མང་རུ་རྒྱབ་དགོས་རེད། སྔས་མ་ནས་ཁོང་ཚོ་ཨ་ནི་དེ་most favored nation ནས་ཁོང་ཚོ་སྤྲད་སྡོད་དགོས་རེད། དངོས་གནས་བྱས་ན་ཁོང་ཚོ་དེ་བོད་ཐོག་ལ་དང་ཨ་ནི་དེ་བྱེད་ཀྱི་ཡིན་ན་ཁོང་ཚོ་དེ་མཚམས་བཞག་པར་དེ་བཞག་གི་མི་འདུག་ཁོ་རང་ཚོ་གིས་ཨ་ནི་མཚམས་མཚམས་ཁོ་རང་ཚོ་ཅིག་མ་དེ་ལ་བཞག་ནས་པ་ར་དེ་ལ་ཨ་ནི་ང་ཚོ་དེ་བོད་དེ་ཅིག་ཏོག་ཙམ་དུས་ཡོང་མ་དང་གཞན་ན་ནམ་ཡིན་ཁོང་ཚོ་ཁ་བཙུམ་བསྡད་ཀྱི་འདུག་དེ་ཁོང་ཚོ། ད་ལྟ་དཔེར་ན་བྷ་ར་ཏི་བད་ས་ཡོག་མན་ཆ་རེད། ད་ནང་བཞིན་ཚོགས་པ་མང་པོ་ཡོད་རེད་བ། དེ་ཚོ་དང་ཡང་བོད་པ་མཉམ་རུབ་ཀྱི་ཅིག་ནུས་པ་བཏོན་ཡས་ཀྱི་ལམ་ཁ་འདྲ་ཅིག་གཟིགས་ཀྱི་ཡོད། འདི་མཉམ་རུབ་ཀྱི་བསྟན་པ་དེ་ངས་ཁ་སང་དཔལ་ལྡན་སྲིད་སྐྱོང་ལ་མོན་རྟ་དབང་ལ་ཕེབས་དུས་ངས་དེ་ཁོ་རང་ལ་བཀའ་འདྲི་ཞུ་ཡས་བྱུང་སོང་། ང་ཚོ་ལན་དེ་རུང་ང་ཚོ་གི་དེ་ནས་དེ་བོད་དོན་རྒྱབ་སྐྱོར་དང་ལས་འགུལ་དེ་ནས་སྤེལ་གྱི་ཡོད་ཟེར། རྣམ་པ་ཚོ་ནས་བཀའ་སློབ་དེ་ནས་གནང་ན་ཡག་པོ་འདུག་ཟེར། ང་ཚོ་གི་དེ་ཁྱེད་རང་ཚོའི་ལས་ཀ་བྱེད་སྟངས་འདི་བྱས་ཤག་འདི་བྱས་ན་འདི་འགྲིག་གི་མ་རེད། འདི་བྱས་པས་ན་འདི་བྱས་ན་ཁྱེད་རང་ཚོ་དེ་ནས་ནུས་ཤུགས་ཆེ་རུ་འགྲོ་གི་རེད། དེ་ནས་བཀའ་སློབ་དེ་ནས་གནང་དགོས་འདུག་ཟེར། འདི་ཙམ་ན་ང་ཚོ་དེ་ནས་འདི་དག་ལ་བཀའ་མོལ་ཡང་བྱུང་སོང་། རྗེས་ག་ལེ་ག་ལེ་བྱས་ནས་ང་ཚོ་ནས་རྡ་རམ་ས་ལ་དང་མར་བཅར་བྱས་ཨ་ནི་ང་ཚོ་ཨི་ཀོ་ཡོད་ར་ཁོ་རང་ཚོ་བར་འབྲེལ་བ་ཞུས་བྱས་དུས་ཨ་ནི་དེ་མ་འོངས་པ་འདིའི་ཐོག་ལ་ཨ་ནི་ཆ་རྐྱེན་ཤུགས་རྐྱེན་ག་ནས་ཆེ་རུ་གཏང་དགོས་ནས་འདིའི་ཐོག་ལ་ང་ཚོ་བཀའ་འདྲི་ཞུ་ཡ་གི་དེ་ནས་དེ་ལས་འགུལ་དེ་ནས་སྤེལ་ཡོད་ལ། ལགས་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།